ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་འདི་ཀོ་ལི་གྷལ་གཞིས་ཆགས་ཀྱི་ཨ་ནི་ཚོགས་གཙོ་བསོད་ནམས་ལགས་ལ་ནི་སྐད་ཆ་ཚིག་གཅིག་གཉིས་ཤིག་ཞུས་ན་དྲན་སོང་ར། ད་ཚོགས་གཙོ་ལགས། ད་ལྟ་ང་ཚོ་གི་མདང་དགོང་ཁ་ནུབ་ད་ས་ཁ་སང་ནས་འདུག་སེ་ལས་གཞི་སྤེལ་བྱས་ཨ་ནི་ཕྱག་ལས་འདུག་སེ་གནང་དུས་དེ་གྷ་རའུན་ཌི་གི་ད་ག་ལབ་དགོས་རེད། གློག་འདི་ཆ་ཚང་ཅིག་ད་མདང་དགོང་ཁ་ནུབ་དེ་སྔོན་ལ་ཡུ་ཊུབ་ཞིག་བཟོས་ཡོད་རེད། མདང་དགོང་ཅིག་བཟོས་ཡོད་རེད། མདང་དགོང་འདི་ད་ད་ལྟ་བླུགས་ཡོད་མ་རེད། དེ་འདྲ་ཡིན་ཙང་རེད་བ། ད་ད་རིང་བྷ་སི་ཀེ་ཊི་གྷ་རའུན་ཌི་ལ་ང་ཚོ་གི་དེ་གློག་པོལ་བཞི་ཅིག་འདུག་སེ་བཙུགས་གནང་ཤག་རེད་བ། ཚོགས་གཙོ་ལགས་ལ། ད་ང་ཚོགས་གཙོ་ལགས་ལ་བཀའ་འདྲི་ཞུ་ཡས་ལ། ད་ད་འདི་ད་དེ་བྷ་སི་ཀེ་ཊི་གྷ་རའུན་ཌི་འདི་གློག་དེ་ཨ་ནི་ད་མ་གི་གྷ་རའུན་ཌི་འདི་ད་ང་ཚོ་གི་འཆར་གཞི་ལ་ད་ལྟ་ཞུ་ལ་སྤྱི་ཟླ་2་པའི་ཏ་རིག་20་ལ་ང་ཚོ་གི་ད་སི་པོར་ཊི་ཀ་ལབ་གི་ད་ང་རང་ཚོ་གི་ཨོ་པ་ནིང་སེ་རི་མོ་ནི་ད་ལས་འདི་ག་རེ་རྐང་རྩེད་སྤོ་ལོ་འདི་འགོ་བཙུགས་ཡོང་དུས་ག་ནི་ད་ད་ལྟ་འཆར་གཞི་ག་འདྲས་ག་འདྲས་རེད་བརྗོད་ན་ཚོགས་གཙོ་ལགས་གཅིག་གསུངས་དང་ཞུ་ཡིན། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་འདི་ལས་གཞི་འདི་ད་ལྟ་གློག་འདི་ད་མདང་དགོང་ང་ཚོ་མ་གི་ཐང་འདི་ཕལ་ཆེར་ད་གློག་འདི་ཚར་བ་འདྲ་བོ་ཅིག་རེད་བ། ད་འདི་རྗེས་ལ་ཡ་ང་ཚོ་རྩེད་མོ་འགོ་མ་བཙུགས་སྔོན་ནས་ང་ཚོ་ཉི་མ་གཅིག་སྔོན་ལ་མར་ཕབ་ཡ་བྱས། ཇེ་ནེ་རེ་ཊར་འདི། ད་ལྟ་དེ་བྷ་སི་ཀེ་ཊི་འདི་ང་ཚོ་ད་མ་འོངས་པ་ད་ནེག་སི་ཚོང་བ་ལ་ད་ཚང་མ་མར་བབས་ཚར་བ་འདྲ་བོ་ཅིག་ན། ད་དེ་ལ་ང་ཚོ་སྒོར་གཞས་འཁྲབ་པའི་གི་ཅིག་འཆར་གཞི་འདྲ་བོ་འདུག་འདི་ག་ལ་བཟོ་ཡས་ཀྱི་འཆར་གཞི་ཅིག་བཏོན་བཞག་ཡོད་རེད་བ། བསམ་བློ་བཏང་ནས། ཡ་གི་ལ་དེ་ཀོ་མུ་ནི་ཊི་ཧོལ་དེ་དེ་དཀའ་ངལ་འདྲ་བོ་གློག་གི་དཀའ་ངལ་འདྲ་བོ་བྱས། ད་འདི་ཅིག་ལ་ང་ཚོ་བྷ་སི་ཀེ་ཊི་གི་ཐང་དེ་ལ་ཡ་གློག་ག་ཚོད་ག་རུ་བཞི་པོལ་བཞི་འདི་ག་ལ་བརྒྱད་བརྒྱད། ཊོ་ཊལ་བཞི་བཞི་ག་ཅིག་ད་ང་ཚོ་16་འདུག་ག་རེ་བཤད་རེད། འདི་ད་ད་ལྟ་བར་དུ་ད་ད་ལྟ་ངས་ཅེག་བྱེད་དུས་ཙམ་པ་ལ་ག་ལེ་ག་ཙམ་དཔེ་ཡག་པོ་ཆགས་ཤག་འདི་མ་འོངས་པ་ང་རང་ཚོ་ད་རྩེད་མོ་གི་འགྲན་བསྡུར་དེ་ཝོ་ལི་བོལ་ག་རེ་བྷ་སི་ཀེ་ཊི་རྩེ་ནས་རེད། རྗེས་ལ་ཡ་ཝོ་ལི་བོལ་གི་ང་ཚོ་རྒྱབ་ལོགས་ལ་འཆར་གཞི་འདྲ་བོ་བཏོན་བཞག་ཡོད་རེད་བ། ད་བྷ་སི་ཀེ་ཊི་དེ་ང་ཚོ་མུ་མཐུད་ནས་འགྲོ་ཡས་ཀྱི་སའུཐ་ཊོར་ན་མེན་ཊི་བྷ་སི་ཀེ་ཊི་བོལ་ལབ་ཡས་དེ་ང་ཚོ་གི་ད་ད་ལྟ་སྐད་ཆ་འདྲ་བོ་འདུག་བཞག་བཞག་ཡོད་རེད། ང་ཚོ་འདུག་ད་མ་འོངས་པ་དེ་ག་ལ་རྩེ་འགྲོ་བྱས་ན་འདི་གློག་དེ་གི་ད་ཕན་ཡག་པོ་ཞིག་ཐོགས་རེད་དྲན། ང་ཚོ་གི་དེ་ཨ་ནི་སྒོར་གཞས་འཁྲབ་པའི་ད་ཚང་མ་དེ་ག་རང་ག་ལ་ཅིག་ཕན་ཡག་པོ་ཞིག་ཐོགས་རེད་དྲན། མི་མང་ཚང་མ་ལ་ཡ་འདུག་ང་ཚོ་གི་བསམ་ཚུལ་བཏོན་ནས་ང་ཚོ་འདུག་རྒྱུན་ལས་ད་ཚང་མ་གི་ང་ཚོ་འཆར་གཞི་བཏོན་བྱས་ན་ང་ཚོ་འདུག་སྐར་བ་ཡིན་གློག་དེ། ལགས་སོ། ཚོགས་གཙོ་ལགས། ད་ད་ལྟ་བྷ་སི་ཀེ་ཊི་གྷ་རའུན་ཌི་ལ་ད་དེ་གློག་པོལ་བཞི་བཙུགས་བཞག་དུས་ག་ནི་པོལ་རེ་རེ་ནང་ལ་བ་ལབ་བཞི་བཞི་འདུག་འདུག་ཆ་དེ་བྱས་རེད་བ། དེ་འདྲ་ཡིན་ཙང་རེད་བ། དཔེ་གཙང་མ་དཔེ་མི་སྲིད་ཡག་པོ་མཐོང་གི་འདུག་རེད་བ། ཚོགས་གཙོ་ལགས་ནི་ཐུགས་རྗེ་གནང་ལ་ཞུ་ཡིན། ད་ད་ལྟ་དེ་བྷ་སི་ཀེ་ཊི་གྷ་རའུན་ཌི་གི་པོལ་དེ་གི་ཨ་ནི་གློག་དེ་ག་ནི་ང་རང་ཚོ་ཊི་སི་ནི་ང་རང་ཚོ་གློག་དེ་ནི་སྤྲད་བཞག་རེད། ག་འདྲ་རེད། ད་དེ་བྷ་སི་ཀེ་ཊི་གི་གློག་དེ་ད་ང་ཚོ་ཇེ་ནེ་རེ་ཊར་བྱས་ན་ནི་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ད་དེ་གློག་དེ་ང་ཚོ་ནོར་མལ་གློག་དེ་ནི་འཐེན་བྱས་ང་ཚོ་གི་མེན་ལའིཊ་ནི་འཐེན། ང་ཚོ་དེ་ཀེན་ཊིན་གི་ད་ང་ཚོ་ད་ཕལ་ཆེར་ཕྱེད་ཀ་ཕྱེད་ཀ་དེ་སྤྲད་བྱས། ཨེ་འདྲ་ཅིག་ང་ཚོ་སྐད་ཆ་བཤད་ཡིན། ད་ལྟ་རྗེས་ལ་ང་ཚོ་གྲོས་བསྡུར་བྱས་བྱས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་ག་ལ་གློག་རིན་ག་ཚོད་ཡོང་གི་ཡོད་མེད། ད་དེ་བརྒྱ་ཆ་ག་ཚོད་སྤྲོད་དགོས་ཡོད་མེད་ང་ཚོ་གི་འདི་ཐག་གཅོད་བྱས། ང་རང་ཚོ་བགྲོ་གླེང་བྱེད་བཞིན་ཐག་གཅོད་ཡིན། མེན་ལའིཊ་འདི་ནི་ང་ཚོ་འདུག་འཐེན་བྱས་འདུག་བྱས་ཡིན། ད་ལྟ་དེ་འཐེན་རྒྱུ་དེ་མེན་ལའིཊ་ཁོ་རང་ནས་འཐེན་བཞག་ཡོད་རེད། ལགས་སོ། ད་ད་ལྟ་འདྲ་བོ་བྱས་ན་ད་ལྟ་ང་ཚོ་ཕུཊ་བོལ་གྱི་གྷ་རའུན་ཌི་ཅིག་ཡོད་རེད་བ། ཐང་སྟེང་དེ། ཐང་སྟེང་དེ་ལ་ད་ལྟ་ང་ཚོ་གི་གློག་ཆ་ཚང་ཞིག་འདུག་བཙུགས་ཚར་ཡོད་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་ཨ་ནི་ཨོ་ཌི་ཡེན་སི་བསྡད་ས་ལ་ཨ་ནི་གློག་དེ་ད་ལྟ་འཆར་གཞི་ཡོད་རེད་ཡོད་མ་རེད་ལ་ཅིག་ཞུ་དགོས་བསམ་སོང་། ཨོ་ཌི་ཡེན་སི་བསྡད་ས་དེ་ནག་ཁུང་འདྲ་བོ་ཞིག་མཐོང་གི་འདུག་བ། རྒྱབ་འདྲ་བོ་ཅིག་ལ་ཁེངས་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་འོ་དེ་བྱས། ཨ་ནི་འདི་གི་ཆ་ལ་ད་ལྟ་ང་རང་ཚོ་གི་དེ་མེན་སི་ཊེཇ་ཡོད་ས་དེ་ནི་ཡ་མ་ནས་གེ་ཊི་ནས་འཛུལ་ས་ནས་བཞིན་མ་བ་བར་དུ་ང་ཚོ་བསྡད་ས་ཡོད་པ་རེད་བ། དང་པོ་ནི་བཟོ་དགོས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཕལ་ཆེར་ཕྱོགས་དེ་ཚོ་ལ་ཨ་ནི་འཆར་གཞི་ག་རེ་ཡོད་ན་ཞིག་ཞུ་དགོས་བསམ་སོང་། ད་དེ་ང་ཚོ་འཆར་གཞི་དེ་ང་ཚོ་དེ་སྔོན་ལ་ཡོད་རྒྱུ་དེ་ཡོད་པ་རེད། མི་སྟོབས་ན་མང་པོ་ཤོང་གི་ཡོད་རེད། འདི་ག་ལ་ཡ། ད་ཕར་ཕྱོགས་ཕྱོགས་བསྡད་ས་དེ་ལ་ཡ་ང་ཚོ་གི་ཊེམ་པོ་རེ་རི་ཅིག་ད་རྔམ་བརྗིད་ཅིག་འདུག་བཟོས་བྱས། ཨ་ནི་རྗེས་ལ་ཡང་ཕར་ཤི་ག་ཡོད་རྒྱུ་བྱས། མ་འོངས་པ་ག་རེ་རྗེས་ལ་བསམ་བློ་བཏང་ཡ་རེད། ད་འདི་ག་ལ་ཡ། ད་ད་ལྟ་ང་ཚོ་རྗེས་ལ་ཡ་ཊེམ་པོ་རེ་རི་ཅིག་བསམ་བློ་བཏང་བྱས། འོ་འདི་བཟོས་བྱས། འོ་དེ་འདྲ་བྱས་ཡིན། ལགས་སོ། ཨ་ནི་ད་ད་ལྟ་ང་ཚོ་སྤྱི་ཟླ་2་པའི་ཏ་རིག་20་ལ་འདུག་ལོ་གསར་ཚར་ནས་འདུག་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་རྩེད་ཐང་ལ་འདུག་རྩེད་མོ་དེ་འགོ་བཙུགས་ཡོང་དུས་ག་ནས། ཨ་ནི་དེ་འདྲ་ཡིན་ཙང་ད་ད་ལྟ་ཨ་ནི་ ཕྱི་ལོགས་ཀྱི་གཡས་གཡོན་ལ་ཨ་ནི་ཀེན་ཊིན་དང་དེ་ཚོ་ད་རྩེད་མོ་ཚོགས་ཆུང་ནས་དེ་ཚང་མ་གྲ་སྒྲིག་ཡོད་རེད་ཡོད་མ་རེད་ལབ་ཅིག་ཞུ་བ་བསམ་སོང་། ད་ཇ་འདྲ་བོ་དང་ཆུ་འདྲ་བོ་དང་ཇུས་འདྲ་བོ་དང་ཆ་ཚང་ད་ཁ་ལག་དེ་འདྲའི་ག་འདྲས་ཡོད་ན་ཅིག་གྲ་སྒྲིག་ཡོད་ན་མེད་ན་ལབ་དེ་འདྲའི་ག་འདྲས་ཡིན་ན་ཅིག་བསམ་ཚུལ་ཞིག་ཚོགས་གཙོ་ལ་ཞུས་དང་། ད་ལྟའི་བསམ་ཚུལ་དེ་ཕྱི་ལོགས་ལ་ཀེན་ཊིན་བཟོ་ཡས་དེ་ཚོ་ད་ནམ་རྒྱུན་སྔོན་མ་ག་འདྲས་བྱེད་ཀྱི་ཡོད་མེད་འོ་དེ་ད་རྒྱུན་ལས་རྙིང་པ་སྐབས་སུ་ལ་ག་འདྲས་བྱས་ཡོད་མེད་འདི་ལ་ཡང་ང་ཚོ་གིས་ཡང་བགྲོ་གླེང་བྱས་བྱས་ག་འདྲས་བཙུགས་དགོས་འདུག་མི་འདུག་ད་དེ་མ་ཚོང་ལས་ནི་མ་འདུག་དེ་དེ་ག་ང་ཚོ་གིས་གཙང་མ་བཤད་ཐུབ་ཀྱི་མ་རེད་རོ། ད་ལྟ་སྔ་ཕྱི་དེ་ང་ཚོ་གིས་བྱས་ཏེ་ད་ཚང་མ་འཆར་གཞི་འདྲ་བོ་འདུག་སྟོན་བཞག་ཡོད་རེད། ད་ཀེན་ཊིན་ག་པར་བཙུགས་ཀྱི་ཡོད་མེད། ཚོང་ཁང་ག་པར་བཙུགས་ཀྱི་ཡོད་མེད། མི་མང་གི་འགྲོ་བདེ་བོ་ག་ནས་ཡོད་མེད། ད་དེ་ང་ཚོ་ད་ལྟ་བགྲོ་གླེང་བྱེད་རྒྱུ་ལྷག་བསྡད་ཡོད་རེད། ད་དེ་ད་རྒྱུན་ལས་ཁ་ཤས་ཅིག་ད་ཚོང་ལ་ཡོད་རེད། ཁ་ཤས་ཅིག་མར་ཐང་དེ་ལ་ཡོད་རེད། ད་ང་ཚོ་དེ་གཞིས་ཆགས་སྐོར་ར་ཐང་གི་དེ་ག་ལ་ཡ་ཕར་ཚུར་རྒྱུག་བྱས། ཚང་མ་བགྲོ་གླེང་བྱེད་བསྡད་ཡོད་རེད། ད་ལྟ་ལས་གཞི་འགྲོ་གི་འགྲོ་གི་ལ་ཡ་ང་ཚོ་བགྲོ་གླེང་བྱེད་ཀྱི་བྱེད་ཀྱི་བྱས་ང་ཚོ་དེ་ཅིག་གནང་བསྡད་ཡོད་རེད། ལགས་སོ། ཨ་ནི་ད་ད་ལྟ་ཚོགས་གཙོ་ལགས་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་སྐུ་ལས་ལས་ཀ་དེ་ཚོ་དཔེ་མི་སྲིད་ཡག་པོ་བྱས། ད་ཐང་སྟེང་ལ་དཔེ་ཆ་བཞག་ན་གློག་ཆ་ཚང་ཅིག་བསྒར་ཚར་རེད། ཝེ་རིང་ཆ་ཚང་ཅིག་ཁྲིད་ཚར་རེད་བ། ཨ་ནི་ལྟ་ཚོད་ལྟ་ཞག་མ་གཉིས་འདུག་ལྟ་ཚོད་ལྟ་བྱས་ཆ་ཚང་ཅིག་འདུག་བྱས་ཚར། ད་ད་ལྟ་བྷ་སི་ཀེ་ཊི་གྷ་རའུན་ཌི་ཡིན་ན་དེ་ད་ཆ་ཚང་ཅིག་གློག་འདུག་བསྒར་ཚར་ཡོད་རེད། ཆ་ཚང་ཅིག་དེ། དོ། དེ་ནང་བཞིན་ད་ད་ལྟ་ཚོགས་གཙོ་ལགས་ཨ་ནི་ཞུས་པ་ནང་བཞིན་རེད། ད་ད་ལྟ་རྒྱུན་ལས་ཁ་ཤས་ཤིག་ད་ལྟ་ཚོང་ལ་འདུག་འགྲོ་བསྡད་ཡོད་རེད། ཁ་ཤས་ཤིག་ད་ལྟ་དེ་ཚོགས་གཙོ་ལགས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་གཙོ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་རོ། སྐུ་ལས་དཔེ་མི་སྲིད་ཡག་པོ་གནང་སོང་། ཕྱག་ལས་དཔེ་མི་སྲིད་ཡག་པོ་གནང་སོང་ལབ་ནས་ཞུ་ཡ་ཡིན་ཚོགས་གཙོ་ལགས་ལ། ཨ་ནི་ཝི་ཝར་ཚང་མ་ལ་རོ། འདི་བརྙན་ཐུང་འདི་ཤེར་གང་མང་མང་བྱེད་རོགས་བྱེད་རོ། འདི་ནས་ད་ད་ལོ་ཀོ་ལེ་གྷལ་ལ་རོ། ཨ་ནི་ལྟད་མོ་ལྟ་མཁན་གང་མང་མང་ཅིག་ཕེབས་རོགས་གནང་ཟེར་ལབ་ནས་རོ། ང་རང་ཚོ་སའུ་ཐི་གི་ད་ས་ཆ་མོན་གྷོ་ཀོ་ལེ་གྷལ་ཀོ་ལེ་གྷལ་ད་ཡིན་པ་རོ། འདི་ཆ་ལ་ཧུན་སུར་བྱས་བེ་ལ་ཀོ་བི་བྱས་ཆ་ཚང་ཅིག་ཨ་ནི་ཚང་མ་ལོ་ཨ་ནི་དེ་ལ་གང་མང་མང་ཅིག་ཕེབས་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན་ཀོ་ལེ་གྷལ་ལ། ལགས་སོ། ཨ་ནི་ཚོགས་གཙོ་ལགས་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ད་ད་ལྟ་དེ་ང་ཚོ་གི་ལས་དེ་ག་རེ་ཟེར་ན་ད་ལྟ་བསྟན་ཆོས་ཀྱི་གསུང་བ་ནང་བཞིན་གྱི་ད་མི་མང་ལ་ང་ཚོ་གི་ལས་འགན་ག་རེ་ཟེར་ན་མི་མང་ལ་གང་ཐུབ་ཐུབ་ཅིག་དགའ་དགའ་སྤྲོ་སྤྲོ་ཡོང་ཡ་ཅིག་ང་ཚོ་གི་འབད་བརྩོན་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད་བ། དེ་ཚང་མ་སྐྱིད་པོ་ཡོང་ཡ་ཅིག་དང་། ད་པེ་ཤ་རྐྱང་རྐྱང་དངུལ་རྐྱང་རྐྱང་ཅིག་བསམ་བློ་མེད་པ་བྱས། ཨ་ནི་མི་མང་ལ་ཅིག་ག་ཚོད་སྣང་བ་སྐྱིད་པོ་བསྡད་ཅིག་དགའ་དགའ་སྤྲོ་སྤྲོ་ཅིག་ག་ལ་ཡང་དུ་འདུག་སེ་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད། འོ་དེ་ཡིན། ཨ་ནི་ཐུགས་རྗེ་གནང་ལ་ཞུ་ཡིན། ལགས་སོ། ཨ་ནི་ད་ད་ལྟ་དེ་ལོ་མང་པོའི་རྗེས་ལ་ང་ཚོ་སའུ་ཐི་ཛོན་དེ་རག་ཡ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་ང་རང་ཚོ་ཀོ་ལེ་གྷལ་གཞིས་ཆགས་ནང་ལ་ད་ཕོ་གསར་དང་ཨ་ནི་མོ་གསར་མང་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་སྤྱི་ཟླ་2་པའི་ཏ་རིག་20་ལ་འདུག་ཕྱག་ལས་དེ་རྩེད་མོ་དེ་ཐང་སྟེང་ལ་འགོ་བཙུགས་ཡོང་དུས་རེད་བ། ཨ་ནི་ཚོགས་གཙོ་ལགས་ཆ་ལ་འདུག་འབྲེལ་བ་བྱས། ང་རང་ཚོ་གི་གཞིས་ཆགས་ནང་ལ་ཡོད་གཞོན་སྐྱེས་ཡོད་བཞིན་པ་དེ་རེད་བ། ཨ་ནི་དང་བླངས་ཐོན་བྱས་ཨ་ནི་དེ་རྩེད་མོ་སི་པོར་ཊི་ཀ་ལབ་ལ་ཨ་ནི་རོགས་པ་བྱེད་རོགས་བྱེད་ལབ་ནས་ཨ་ནི་ངེད་ཀྱིས་འདུག་འབོད་སྐུལ་ཞུ་གི་ཡོད་རེད་བ། ཨ་ནི་དང་བླངས་ཐོན་བྱས་ཨ་ནི་རོགས་པ་བྱེད་པ་འདྲ་བྱས་ན་ད་ལྟ་ང་རང་ཚོ་གཞིས་ཆགས་ཀྱི་དེ་ཐང་སྟེང་ནང་ལ་འདུག་རྩེད་བསྡད་དུས་ག་ནས་རེད་བ། གཞིས་ཆགས་དེ་ཨ་ནི་དེ་ཚོགས་གཙོ་ལགས་སྐུ་ལས་འདི་གམ་སྐྱོན་ལས་ཀ་དཔེ་མི་སྲིད་ཡག་པོ་བྱེད་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཕོ་གསར་དང་མོ་གསར་སུ་ཡོད་ན་རེད་བ། ཨ་ནི་སོ་སོ་དང་བླངས་ཀྱིས་ཨ་ནི་སི་པོར་ཊི་ཀ་ལབ་ལ་རོགས་པ་བྱེད་མཁན་ཡོད་པ་འདྲ་བྱས་ན་ཨ་ནི་དང་བླངས་ཐོག་ནས་ཨ་ནི་ཚོགས་གཙོ་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། རོ། ད་དེ་རང་རོ། ད་ག་རང་ཡིན། ལགས་སོ། ཨ་ནི་ལགས་སོ། ད་ད་ལྟ་དེ་ང་རང་ཚོ་དེ་བྷ་སི་ཀེ་ཊི་ཐང་ག་ལ་འདུག་སེ་ཡོད་རོ། དེ་འདྲ་ཡིན་ཙང་དེ་ད་ངེད་ཀྱི་བྷ་སི་ཀེ་ཊི་ཐང་ག་ལ་དེ་སྤོ་ལོ་བཞི་བཙུགས་རྒྱུ་དེ་གི་ཨ་ནི་དེ་ད་བིའུ་དེ་ངས་རྣམ་པ་ལྷན་རྒྱས་ལ་སྟོན་དགོས་ལབ་ནས་ཞུ་ཡ་ཡིན། ད་ཉིན་གུང་སླེབས་པ་ཉིན་གུང་ད་ལྟ་དགོང་དག་རེད་བ། དེ་ཡིན་ན་ཉིན་གུང་སླེབས་པ་ནང་བཞིན་གློག་དེ་ཚོ་དཔེ་མི་སྲིད་གསལ་པོ་དཔེ་མི་སྲིད་ཡག་པོ་བསྒར་བཞག་ལབ་ནས་ཞུ་ཡ་ཡིན། འདུག་སེ་བིའུ་དེ་ཚོ་དེ་སྟོན་རོགས་བྱེད། དོ། ཡག་པོ་འདུག་དེ་ལོ། ད་དེ་ང་ཚོ་བྷ་སི་ཀེ་ཊི་ཐང་ག་རེད། ཀོ་ལེ་གྷལ་གཞིས་ཆགས་ཀྱི། ད་ཉིན་གུང་འདྲ་བོ་མཐོང་གི་འདུག་གློག་དེ་ཚོ་སྤར་ཡོང་དུས་རོ། དཔེ་མི་སྲིད་ཡག་པོ་འདུག་དེ། ཡ་ཡུལ་གཙང་མ་ཡག་པོ་མཐོང་གི་འདུག་ཨོ་ནེ་སུན། ད་དེ་སྒོར་གཞས་འཁྲབ་ཀྱི་རེད་མ་འོངས་པ། ཨ་ནི་དེ་ཡང་མ་འོངས་པ་ང་རང་ཚོ་གི་ཊོར་ན་མེན་ཊི་ཚུགས་པ་འདྲ་བྱས་ན། ཡང་དེ་ལ་ང་རང་ཚོ་གི་གློག་སྤར་ནས་དེ་ལ་འདི་བྱས་ཡོད་རེད། ང་རང་ཚོ་ཊོར་ན་མེན་ཊི་ཚུགས་ཕྱིན་བྱས་ཡོད་རེད། འདི་དཀའ་ངལ་ཅིག་ག་རེ་འཕྲད་དགོས་མ་རེད། ང་རང་ཚོ་མེན་ལའིཊ་ནི་ང་རང་ཚོ་གི་ཊི་སི་འདུག་གློག་དེ་འདུག་འཐེན་བཞག་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་གཞན་དག་འདྲ་བོ་བྱས་ན་མ་གི་བ་ཐང་སྟེང་འདྲ་བོ་བྱས་ན་ཡང་ཇེ་ནེ་རེ་ཊར་ལ་ཅིག་མང་པོ་ཅིག་བྱེད་དགོས་རོ། འདི་ནས་ཡིན་ཙང་ད་ད་ལྟ་འདི་ང་རང་ཚོ་མེན་ལའིཊ་ཁོ་རང་ནས་འདུག་ ཀ་ནེག་ཤན་སྤྲད་བཞག་རེད་ལབ་ནས་ཞུ་ཡ་ཡིན། མ་འོངས་པ་ང་རང་ཚོ་ད་གཞིས་ཆགས་ནང་ལ་ཊོར་ན་མེན་ཊི་ཚུགས་རོགས་དེ་འདྲ་ཡིན་ཙང་། ཨ་ནི་རྩེད་མོ་ཚོགས་ཆུང་ལ་ནི་རྒྱབ་སྐྱོར་གང་མང་མང་ཅིག་ང་རང་ཚོ་ཀོ་ལེ་གྷལ་གཞིས་ཆགས་ཀྱི་རྒྱབ་སྐྱོར་མ་བྱེད་ན་ཨ་ནི་སུས་བྱེད་ཀྱི་རེད་རོ། ཕོ་གསར་མོ་གསར་ཚང་མ་ཨ་ནི་དང་བླངས་ཐོན་ནས་ཨ་ནི་ཀོ་ལེ་གྷལ་གཞིས་ཆགས་ཀྱི་ཨ་ནི་རྩེད་མོ་ཚོགས་ཆུང་ལ་འདུག་བྱས་ནས་ཨ་ནི་དང་བླངས་ཐོན་ནས་ཕྱག་ལས་རོགས་པ་གནང་མཁན་ཡོད་ན་ཨ་ནི་ཚོགས་གཙོ་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་བེལ་དེ་ཡིན་གཅིག་མིན་གཅིག་གཏོང་རོགས་བྱེད་གྲང་ལབ་ནས། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སི་ཊེཇ་སྟོན་གྱི་ཡོད་ད་དེ། དང་པོ་བ་ལབ་དྲུག་དང་བ་ལབ་བརྒྱད་སྒར་རྒྱུ་ཞིག་ཡོད་རེད་བ། འོ་དེ་ལ་བ་ལབ་10་10་འདུག་སྒར་བཞག་ཡོད་ད། དེ་དང་པོ་དང་ད་རིང་བར་ལ་ག་ཚོད་ཁྱད་པར་འདུག་ད་གྷ་རའུན་ཌི་ལོག་འདུག་མི་སེར་གཙང་མ་དཔེ་མི་སེར་ཡག་པོ་མཐོང་གི་འདུག་ལབ་ནས་ཞུ་ཡིན། ལགས་སོ། མདང་དགོང་དང་ད་རིང་བར་ལ་རོ་ཁྱད་པར་ཡོད་ཆེན་པོ་འདུག་རོ། མདང་དགོང་ཁང་པ་ཁ་ཤས་ལ་བ་ལབ་དྲུག་ཁ་ཤས་ལ་བརྒྱད་སྒར་འདུག་ད་ད་རིང་ཆ་ཚང་ལ་10་10་སྒར་བཞག་འདུག་འདི་ཡིན་ཙང་ནི་ཁྱད་པར་དཔེ་མི་སེར་ཆེན་པོ་འདུག་ལབ་ནས་ཞུ་ཡ་ཡིན། ཐང་སྟེང་གི་ཅིག་ཡོད་ཅིག་ཡོད་རོ། མདང་དགོང་དང་ད་རིང་མ་འདྲ་བ་འདུག་ལབ་ནས་ཞུ་ཡ་ཡིན། དཔེ་མི་སེར་ཡག་པོ་འདུག་སྟེ། བ། དེ། ག་འདྲ་གཙང་མ་ཡག་པོ་མཐོང་གི་འདུག་དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། ཡ་ཡི་གཙང་མ་ཡག་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། གྷ་རའུན་ཌི། དེ་གྷ་རའུན་ཌི་ཆ་ཚང་ཞིག་ད་དཔེ་མི་སེར་ཡག་པོ་མཐོང་གི་འདུག་ད་རིང་། གཙང་དྲགས་མཐོང་གི་འདུག་གྷ་རའུན་ཌི། དེ། ད། ཡ་ཡོད་ཡག་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། ཚོགས་གཙོ་རྒྱུན་ལས་རྣམ་པ། སི་པོར་ཊི་ཀ་ལབ་ཀྱི་རྣམ་པ་ལྷན་རྒྱས་ཚོ་གིས་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་དཔེ་མི་སྲིད་ཡག་པོ་ཐོན་ཤག་ལབ་ནས་ཞུ་ཡ་ཡིན། ད་གྷ་རའུན་ཌི་ཆ་ཚང་ཞིག་རོ་ལོག་སྒར་བྱས་རོ། ཁང་པ་དྲུག་གཉིས་12་སྒར་བྱས་ཡོད་རེད། ཨ་ནི་བ་ལབ་10་10་སྒར་བྱས་ཡོད་ལབ་ནས་ཞུ་ཡ་ཡིན། བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། བ་ལབ་10་10་འདུག་སྒར་བྱས་ཡོད་རེད། སི་ཊེཇ་གི་མདུན་དེ་ལ་རོ་བ་ལབ་12་འདུག་རོ། གཞན་དག་ཆ་ཚང་ལ་རོ་བ་ལབ་10་10་10་སྒར་བཞག་ལབ་ནས་ཞུ་ཡ་ཡིན། ལོག་བ་ལབ་10་10་10་སྒར་བཞག་དང་པོ་འདྲ་བོ་ཡིན་ན་དྲུག་བྱས་བརྒྱད་སྒར་ཡོད་རོ། ད་རིང་འདྲ་བོ་ཡིན་ན་བ་ལབ་10་10། ད་རིང་ཉིན་གུང་འདུག་ཚོགས་གཙོ་བྱས་རྒྱུན་ལས་རྣམ་པ་བྱས་རྒྱ་གར་དེ་ཚོ་གི་ད་ཡར་མར་སེ་ཊིང་ཡར་བཀྱག་ཡ་དང་མར་བཀྱག་ཡ་དང་དེ་ཚོ་ཆ་ཚང་བྱས་བྱས་ད་དཔེ་མི་སྲིད་གསལ་པོ་གྷ་རའུན་ཌི་དཔེ་མི་སྲིད་གཙང་མ་ཡག་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། དེ་གཟིགས་རོགས་གནང་རྣམ་པ་ལྷན་རྒྱས་ཚོ། གྷ་རའུན་ཌི་ཡ་ཡོད་གཙང་མ་ཡག་པོ་མཐོང་གི་འདུག Oh my god། ཡ་ཡོད་ཡག་པོ་མཐོང་གི་འདུག་དེ། ཡ་ཡོད་ཡག་པོ་མཐོང་གི་འདུག